མང་སྐུ་ཁམས་བཟང་། ད་རེས་གུས་པ་འདིའི་ཐོག་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར། ངའི་ཆ་ནས་དྲ་གྲོགས་ཁ་ཤས་ཀྱིས་ང་ཡུ་ཊུབ་ཀྱི་དྲ་ཐག་ཅིག་བཏང་ནས་རྒན་ལགས་ལ། ཁྱོད་རང་མི་གིས་གཞི་མེད་སྐྱོན་འཛུགས་བྱེད་ཀྱི་འདུག་ད་ཟེར་དེ་འདྲ་གི་བཏང་ཡོང་མཁན་ཁ་ཤས་ཅིག་སླེབས་སོང་། དེ་འདྲ་གི་ང་ཡིན་ན་འདྲ་གཞན་ཡིན་ན་འདྲ། ད་གང་ལྟར་སུ་ནས་གཞི་མེད་སྐྱོན་འཛུགས་བྱེད་ཡག་གི་གནས་སྟངས་དེ་ཚོ་དང་འབྲེལ་གྱི་ཐོག་ནས་དེ་ནི་ངས་གདོང་ལེན་ཅིག་བྱེད་འདོད་ཡོད། ཁྱད་པར་དུ་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་ཨ་ནི་ཅིག་མཛད་དཀའ་བཟོ་མཁན་དང་ཨ་ནི་མཚན་སྨད་ཞུ་མཁན་དང་དེ་གའི་ཚང་མ་ལ་ཡ་ངས་འདུག་སེ་བྱས་ནས་གདོང་ལེན་ཅིག་བྱེད་འདོད། གདོང་ལེན་བྱེད་སྟངས་དེ་ག་རེ་བྱེད་འདོད་ཡོད་རེད་ཟེར་བ་ཡིན་ན། ཨ་ནི་བཟོད་པ་དང་ལྡན་པའི་ཐོག་ནས་བྱམས་བརྩེ་གི་ངང་ནས་གནས་ལུགས་ངོ་མ་དེ་ར་སྤྲོད་བཏང་ནས་འདུག་སེ་བྱས་ནས་ཨ་ནི་ཕ་གི་གདོང་ལེན་བྱེད་སྟངས་དེ་གཅིག་རེད། གཉིས་པ་གཅིག་དེ་ག་རེ་ཟེར་ན་ཁྱད་གསོད་བྱེད་ཡོང་མཁན་གྱི་དེ་གའི་ཁག་ཅིག་ལ་ཡ། ཨ་ནི་ག་རེ་བྱེད་ཡོད་ཟེར་ན་བཟོད་པ་དང་ལྡན་པའི་ཐོག་ནས་བྱམས་བརྩེ་དང་ལྡན་པའི་ཐོག་ནས་ཨ་ནི་འདུག་སེ་བྱས་ནས་ཨ་ནི་གསལ་བཤད་བྱེད་ཡ་དེ་བྱེད་ཀྱི་ཡོད་ཟེར་བྱེད་ཀྱི་ཡོད་མ་རེད། མི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་ཚོ་གསལ་བཤད་བྱེད་ཡ་གི་བྱས་པ་ཡིན་ན་ཡང་ཁོ་ཚོ་ཁྱད་གསོད་ཡིན་པ་སོང་ཙང་གནས་ལུགས་ཤེས་ཀྱི་ཡོད་ན་ཡང་ཁྱད་གསོད་ཡིན་པ་སོང་ཙང་དེ་ཕན་ཐོགས་མེད་པ་སོང་ཙང་དེ་ངས་གསལ་བཤད་བྱེད་ཀྱི་ཡོད་མ་རེད། ད་རེས་ཡིན་ན་ཡང་ད་རེས་ང་ནི་ཡུ་ཊུབ་དྲ་ཐག་བཏང་ངས་བཏང་ཡག་གི་མི་དེ་གི་ནང་ལོགས་ནས་ཡ། ད་ཁོས་ང་ལ་ཡ་མ་ཉེས་ཁ་གཡོག་དང་ཁ་ཤས་ཅིག་བྱས་ཤག་ག་རེ་བྱས་ཤག་ཟེར་བ་ཡིན་ན། ཨ་ནི་ང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མཚན་སྨད་མཛད་དཀའ་བཟོ་མཁན་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད་ཤག་ཟེར། ད་ཁོས། དེ་འདྲའི་ཅིག་ཁོ་ནོར་གི་ད་ག་ལོག་གི་ཅིག་ཚོད་དཔག་འདྲ་བོ་བྱས་ནས་འདུག་སེ་བྱས་ནས་བཤད་ཤག་ཡིན་ནའང་དེ་ད་ལྟ་གོང་དུ་རེད། ཤེས་བཞིན་དུ་ཁྱད་གསོད་བྱས་ནས་ཁོས་བཤད་ཆོག་ཅིག་རེད་དམ་མ་ཤེས་ནས་བཤད་ཆོག་ཅིག་རེད། དེ་ང་དོགས་པ་གཉིས་ཡོད་ད། ག་རེ་ཡིན་ནའང་བསམ་དེ་ནང་ཤོག་དེ། ཡིན་ན་ང་ཐག་ཆོད་མ་སོང་། ཡིན་ན་ཡང་སྲིད་རུང་གི་ཆ་གཉིས་འདུག་ཤེས་ནས་ཁྱད་གསོད་བྱེད་ཀྱི་ང་ན་སྐྱོན་བརྗོད་བྱེད་སྲིད་རུང་གི་ཆ་ག་རེ་འདུག་ཟེར་ན། མི་དེ་ཡི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ནང་ལོགས་ལ་ཡ་ཅིག་ལྟ་བ་ཡིན་ན། ད་སྤྱི་ཚོགས་ནང་ལོགས་ནང་དར་ནག་ཚོགས་པའི་གི་ད་འདུག་སེ་བྱས་ནས་བར་སྐབས་ཅིག་ནང་ཨ་ནི་ཅིག་དར་ནག་གི་ནང་ལོགས་གཏེ་དཔོན་ན་བྱས། ཨ་ནི་ལག་པ་སྡོད་ཚུགས་མེད་ནས་དེ་ནི་ཅིག་ཤོ་དང་མ་ཅང་ཆང་དང་ཨ་རག་སོགས་དེ་སྐད་དེ་དང་འཕྲད། དེ་ནི་བུ་སྣོད་ཐུག་ཨ་ནི་བོད་གཞུང་ནང་བུ་སྣོད་ཐུག་དེ་ནི་ཅིག་ཕར་གྲོགས་པོ་དེ་ཚོ་ནང་མང་པོ་བུ་སྣོད་ཐུག་ཡིན་ཟེར། ཨ་ནི་མཐའ་མ་ནང་ལོགས་ནང་ཨ་ནི་ཅིག་སོ་སོའི་སྐྱེ་དམན་དང་ཁ་བྲལ། ད་འདུག་སེ་བྱས་ནས་གནས་ཚུལ་ཐོག་སྐྱོ་བོ་ཞེ་པོ་ཅིག་འཕྲད་ཤག་སྙིང་རྗེ་རང་རེད། དེ་གནས་ཚུལ་དེ་འཕྲད་དེ་ངས་སྔ་མ་དང་པོ་དེ་ནང་མཐོང་རེད། ལོ་གཅིག་གི་གོང་ནང་། ཁོ་དེ་དུས་ཨ་ནི་ཁོ་ཨ་རི་མེ་ནི་སོ་ཊ་ནང་ལོགས་ལ་མར་ཐོན་ནས་ཁོ་སྡུག་སྐད་ཞེ་པོ་ཅིག་བརྗོད་ནས་འདུག་སེ་བརྙན་ཅིག་འདུག་བརྙན་དེ་རྒྱ་ཆེ་མང་ཚོགས་ལ་མར་སྟོན་རོགས་བྱོས་ལབ་འདུག་ངས་དེ་དུས་རོགས་པ་བྱས་ནས་ངའི་ཡུ་ཊུབ་སྒང་བླུགས་ནས་ངས་རྒྱ་ཆེ་མང་ཚོགས་ནང་ཕར་སྟོན་པ་ཡིན། ཁོ་རང་གི་སྟོན་རོགས་ལབ་འཇོག་ཅིག་འདུག་སེ་སྟོན། ཡིན་ནའང་། ངའི་གི་ཆ་ནས་ད་ཁོ་ངའི་ཡུ་ཊུབ་འཛུལ་ཤག་ངའི་ཡུ་ཊུབ་སྒང་འཛུལ་ནས་དེ་ནི་ག་རེ་རེད་ཟེར་བ་ཡིན་ན་ཁོ་ངའི་ཡུ་ཊུབ་སྒང་ནང་ངས་ག་རེ་བཞག་འདུག་ཟེར་བ་ཡིན་ན། གངས་སེང་གི་བརྙན་བཞག་འདུག་སྡིག་པ་ར་ཛ་གི་བརྙན་བཞག་གི་འདུག་འོ་ད་འདུག་སེ་བྱས་ནས་ཨ་ནི་ང་གངས་སེང་དང་སྡིག་པ་ར་ཛ་གི་རྒྱབ་སྐྱོར་བ་རེད་ཤག་ཟེར། ད་ཁོས་དེ་འདྲའི་ལབ་ཤག་ཡིན་ན་ཁོ་གཉིས། ཁོ་འཛུལ་སྟངས་དེ་ལ་ལྟ་བ་ཡིན་ན། ཁོ་མི་ཤེས་རྫུས་བྱས་རེད་མ་གཏོགས་དངོས་གནས་མི་ཤེས་པ་མ་རེད་བསམ་གྱི་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ནང་། སྡིག་པ་ར་ཛ་གི། མགོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། མདོར་ན་ང་ཚོས་བཙུགས་དུ་ཡ་བཀུར་འདི་ཡ་བརྩི་འདི་ཡ་ཚང་མ་དང་རྡོག་རྫིས་བཏང་ནས། ད་ཁོས་སྡིག་པ་ར་ཛ་ཧམ་པའི་རི་ནང་བཤད། གནས་ལུགས་དང་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ཨ་ནི་ཁྲམ་པའི་གི་ཁྲམ་བཤད་དེ་སྐད་དེ་ལ་ཡ། དགག་པ་རྒྱག་མཁན་ཐོན་དང་པོ་ང་རེད། ཁོ་དེ་ཚོ་སྤྲད་དེ་ལྟ་ཡོད་དེ་ཅི་བྱས་ན་ལྟ་ཡོད་ཀྱི་རེད་བསམ། ལྟ་ཡོད་ན་ད་ཁོ་འདུག་སེ་བཤད་འོས་དེ། ཁོས་ག་རེ་ཟེར་ན་ཤེས་ན་ཡང་འདུག་སེ་ཆེད་དུ་ཉན་བཤད་འོས་ཀྱི་ཡོད་རང་འདུག་སེ་བྱས་ཡིན་སྲིད་ཀྱི་རེད་བསམ། གཉིས་པ་ཅི་གངས་སེང་། གངས་སེང་གི་ཉིད་ཀྱི་ཆ་ནས་གཞི་ནས། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ཧ་གོ་རེད་མ་གཏོགས་གངས་སེང་གི་ལོ་ཁ་ཤས་གོང་ནང་ལོགས་ནས། སྔ་མ་ཝི་ཅེཊ་སྒང་ནས། དེའི་རྗེས་ནས་ཊེ་ལི་གྷ་རམ་སྒང་ནས་ལོ་མང་པོའི་གོང་ནང་ལོགས་ནས། ཨ་ནི་ཁོ་ཚོས་ད་ག་རེ་ལབ་དགོས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་གཙོས་བྱས་འཇོག་གི་སྒྲིག་འཛུགས་འདི་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་གས་བྲིས་ཏེ། འོ་ད་བོད་རང་བཙན་ཟེར་བ་དེ་རྩོད་པ་བྱེད་པ་ལ་འགལ་རྐྱེན་གྱི་བར་ཆད་དང་བཀག་རྡོ་ཡིན་རོགས་ཀྱི་དེ་འདྲའི་བཤད་ཀྱི་མཚན་སྨད་ཞུ་བྱ་འཇོག་གི། རྣམ་པ་ཚོ་གིས་མཐོང་མྱོང་ཡོད་མ་རེད། ང་ཚོས་སྔ་མ་ནས་མཐོང་ནས་དགག་པ་རྒྱག་འདུག་ཡོད་རེད། ངའི་གི་ཆ་ངས་མ་བཏོན་རེད། ངས་དེ་སྐད་བྲིས་ཏེ་རྒྱ་ཆེན་མང་ཚོགས་ཀྱིས་ཤེས་དགོས་ཀྱི་ཡོད་པ་སོང་ཙང་ངས་ཡུ་ཊུབ་ཐོག་ནས་མ་བཏོན་རེད། རྒྱ་ཆེ་མང་ཚོགས་ཧ་གོ་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལ། ང་རང་ཚོ་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་སྐྱོན་ཡོད་ན་བརྗོད་ན་འགྲིག་གི་རེད། སུས་སྐྱོན་ཡོད་ན་འགྲིག་གི་རེད། ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐྱོན་ཅིག་རག་ཡོད་ཟེར་རག་ཡོད་མ་རེད། ཁྱོད་ཚོ། དེ་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་བྱས་ཆོག་བྱས་ཙང་། འདུག་སེ་བྱས་ནས་སྐྱོན་བརྗོད་འོང་ངས་དེ་སྐད་བྲིས་ཏེ། རྒྱ་ཆེ་མང་ཚོགས་ཀྱིས་ཤེས་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ངས་ཡུ་ཊུབ་སྒང་བཏོན་པ་རེད། ཧ་གོ་གི་མི་འདུག་ཨ། མཐོང་འདོད་འདུག་འདུག་ཨ། གནས་སྟངས་དེ་སྐུ་རྟགས་དེ། མི་མང་དེ་ཚོ། ཨ་ནི་མགོ་སྐོར་བཏང་འདུག་ཨ། ཨ་ནི་མགོ་སྐོར་བཏང་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཡང་དག་པའི་གི་དམངས་གཙོ་དེ་སྐད་དེ་ཕར་གཏོར་ཡ་བཙན་འཛུལ་བྱས་ནས་ད་ལྟ་ཁོ་ཚོ་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སྒྲུབ་མཁན་ཡིན་མདོག་མདོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྲིད་ཀྱི་ཐུ་བོ་ཡིན་མདོག་མདོག་མང་ཚོགས་ལ་མགོ་སྐོར་བཏང་སྐྱག་རྫུན་ལབ་དུས་ལབ་འདུག་མང་ཚོགས་དེ་ལབ་དགོས་ག་རེ་རེད། མང་ཚོགས་ཀྱི་མཐོང་རྒྱ་ཐོས་རྒྱ་མེད་ནས། མང་ཚོགས་ཀྱི་གླེན་པ་ཡིན་དེ་ཚོ་མགོ་སྐོར་བཏང་ཡོད་རེད། དེ་མགོ་སྐོར་འགྲོ་གི་འདུག་ཙང་མུ་མཐུད་བཏང་ཡོད་རེད། ཨ་ནི་ཟ་ཟ་སོ་སོས་ཟ་མུ་མཐུད་ཟ་འདུག་སེ་བྱས་ནས་ཨ་ནི་མི་མང་མགོ་སྐོར་བཏང་སྡོད་འདུག་ད་དེ་ཡག་པོ་མ་རེད། མི་མང་དེ་ཚོ་སོ་སོ་སོ་རང་སྲོག་གོ་ཁྲབ་གྱོན་དགོས་འདུག་ཟེར། ངས་ལོ་ཁ་ཤས་གོང་ནང་ལ་མི་མང་དེ་ཚོ་མཐོང་རྒྱ་ཐོས་རྒྱ་ཆེར་འགྲོ་གི་ད་རུང་གནས་ལུགས་ཧ་གོ་གི་ད་རུང་འདུག་སེ་བཤད་ཡོད། དེ་འདྲ་སོང་ཙང་དེ་ཚོ་རྒྱ་ཆེ་མི་མང་གི་ཤེས་ཡག་གི་ཆེད་དུ་ངས་ཡུ་ཊུབ་ནས་བཞག་པ་རེད། ཡིན་ན་དེ་འདྲ་ཡིན་པ་དེ་ཅི་བྱས་ན་མི་དེ་གིས་ངས་གང་བཤད་པ་དེ་ཧ་གོ་གི་རེད་བསམ་ཡོད། ཧ་གོ་ན་ཡང་ཁོས་ཁྱད་གསོད་བྱས་ནས་ང་ལ་ཡང་མ་ཉེས་ཁ་གཡོག་བྱས་ཚར་ལྷད་རེད་བསམ་ཡོད། ཁྱད་གསོད་བྱས་ནས་མ་ཉེས་ཁ་གཡོག་བྱེད་དགོས་ཡོང་སྲིད་རུང་གི་ཆ་ག་རེ་རེད་ཤག་ཟེར་བ་ཡིན་ན། ཨོ་ངས་ནང་བཞག་རྒྱུ་ལྡན་གྱི་ཁོ་ཚོས་ནོར་འཁྲུལ་ཐེར་འདོན་བྱས་འདུག་ཟེར་དུས་ཚོད་ཀྱི། མཐའ་མ་དེ་སྐད་ཀྱི་རྒྱབ་སྐྱོར་བརྟན་པོ་བ་ཅིག་རེད་ཤག་ཟེར་ཁོ། དེའི་ཆ་ནས་ཁོ་སྲིད་རུང་གི་ཆ་གཅིག་འདུག་ལབ། ཡིན་ན་ངས་དེ་ཐག་བཅད་གི་མེད། ཐག་བཅད་གི་མེད། ཅི་བྱས་ན། ཁོས་ངས་གི་བཤད་བྱ་འཇུག་སྐད་ཆ་དེ་ཚོ་དྲིས་དེ་མ་ལྟ་བ་བྱས། ཨ་ནི་ད། གངས་སེང་དང་སྡིག་པ་ར་ཛ་དེ་སྐད་ཀྱི་བརྙན་བླུགས་བྱ་འཇུག་ཐད་ཀ་ཐད་ཀ་དེ་རྐྱང་རྐྱང་བལྟས་ནས་འདུག་བྱས་ནས་ཡིན་སྲིད་རེད་བསམ་ཡོད། ག་རེ་ཟེར་ན། ཕྱི་རྒྱལ་གྱི་ལུང་པ་དེ་སྐད་བྲིས་དུས་ནོ། མི་ཚོ་སོ་སོ་སོ་དགོས་མིན་གྱི་དོན་དུ་ནོ། ཨ་ནི་དུས་ཚོད་ཟེར་བ་དེ་ཞེ་དྲག་གི་དཀོན་པོ་རེད། ཁོ་ཚོ་ལྟ་ཡག་གི་དུས་ཚོད་དཀའ་ལས་ཁག་པོ་ཡིན་གྱི་རེད་ཟེར། ཡིན་ན་ཁ་ཆུ་ཆུ་ལྟ་ནི་མ་གཏོགས་ཨ་ནི་ཅིག་ཞིབ་ཚགས་པོ་མ་ལྟ་འདུག་སེ་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་པ་ཡིན་ན། ཨ་ནི། ག་རེ་འདུག་ཟེར་བ་ཡིན་ན། ཨོ་དེ་འདྲ་གི་མི་རིགས་མང་པོ་ཅིག་ཡོད་སྲིད་ཀྱི་རེད་ད་བསམ། ང་བསམ་ཤེས་ཅིག་བྱེད་དགོས་ཅིག་ནི་ཡ། ཨ་ནི་ག་རེ་ཟེར་ན། ད་ང་ཚོས་བློ་ན་ཤཱ་རིའི་བུ་ལ་དམིགས་བསལ་དེ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱི་རོལ་པའི་བསྟན་བཅོས་དེ་ཚོ་རིག་པ་ཤིན་ཏུ་ཆེ་གི་འདི་ཉིད་ཀྱི་ཨ་ནི་ཤཱ་རིའི་བུ་ལ་སོགས་པ་དེ་སྐད་དེ་མ་གཏོགས་ཚང་མ་གི་བློ་བ་ཡོད་མ་རེད་ཟེར་གི་འདུག་སེ་བྱས་ནས་སྐད་ཆ་ཅིག་ཡོད་རེད། ང་ཚོ་ཆོས་ལུགས་ཐོག་ནས་དེ་ནང་བཞིན་གྱི་ད་ལྟ། གངས་སེང་ཟེར་བ་ནང་བཞིན་དང་། མི་ལ་རང་བཙན་ཟེར་བ་ནང་བཞིན་དང་། དེ་ནས་ད་ག་རེ་ལབ་དགོས་ཀྱི་རེད། འོ་ད་ཆོས་ལ་དད་པ་མེད་ཡིད་ཆེས་མེད་ཟེར་སྡིག་པ་ར་ཛ་ཟེར་བ་ནང་བཞིན་དང་། དེ་འདྲས་ཀྱི་ད་ང་ཚོ་བོད་རིགས་ཀྱི་ནང་ལོགས་ནས་ག་ལ་གང་འཚམ་ཅིག་ཡོད་རེད། དེ་སྐད་བྲིས་ཀྱི་སྐད་ཆ་དེ་སྐད་བྲིས་ཏེ། ག་རེ་ཟེར་ན་རྒྱ་ཆེན་མང་ཚོགས་མཐོང་རྒྱ་ཐོས་རྒྱ་མེད་མཁན་སེམས་ཆུང་གི་ད་ཁ་ཤས་ཅིག་བྱས་ན་ཉམ་ཆུང་གི་དེ་ཉམ་ཆུང་གི་དེ་འདྲས་ཡིན་ཟེར། དེ་སྐད་བྲིས་ཚེ་ཁ་ཤས་ཅིག་གིས་དེ་ཚོ་བྲིས་ཏེ། ཉོན་ཐུབ་ཡག་གི་བློ་ཁོག་དང་མཐོང་རྒྱ་ཐོས་རྒྱ་ཅིག་ཡོད་ར། དེ་མ་འདང་ཡིན་ཅི་བྱས་ན་སེམས་ཁམས་ནང་ལ་དཀའ་ངལ་སྤྲད་སྲིད་ཀྱི་རེད་བསམ། དེ་ང་བསམ་ཅིག་འཁོར་སོང་། བསམ་དེ་འཁོར་ཡོང་དུས་དེ་ནི་ངས་ད་ལྟ་སྡིག་པ་ར་ཛ་གི་བཤད་བཤད་འཇོག་ན་གངས་སེང་གི་བཤད་བཤད་འཇོག་ན་ཁ་ཤས་ཅིག་ད་ལྟ་གི་ཆ་ནས་ངས་ཡུ་ཊུབ་སྒང་ནང་བཀག་བཞག་ཡོད། བཀག་དགོས་རྒྱུ་མཚན་ག་རེ་རེད་ཟེར་ང་བསམ་དེ་འཁོར་སོང་ཟེར། མི་མང་ཁ་ཤས་ཅིག་གིས་དེ་འདྲ་གི་ཉོན་ཡག་གི་ད་བློ་ཁོག་ནང་ཅིག་ཡོད་ར་སེམས་ཆུང་ཐག་ནང་ཆོད་ཨ་ནི་དེ་འདྲ་བཤད་ཡོད་རེད་ད། ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དད་པ་ཡོད་པ་བྱས་ཨ་ནི་དེ་འདྲ་བཤད་ཡོད་རེད། དེ་ལ་གདོང་ལེན་བྱས་ད་བསམ་བློ་ཞེ་དྲག་གཏོང་མ་ཐུབ་པ་བྱས་ནི་སོ་སོ་སོ་ད་སེམས་ཁོང་དོག་གི་ན་ཚ་ཡོད་མཁན་གི་རིགས་ཅིག་ཡོད་ར། འོ་དེ་སྐད་བྲིས་དུས་དེ་འདྲ་གི་དཀའ་ངལ་འཕྲད་སྲིད་ཀྱི་རེད་བསམ་འདུག་སེ་བྱས་ངས་བཀག་ཡིན་ཟེར། ཡིན་ན་ཡང་མི་དེ་ལ་ཡ་ག་རེ་འདུག་ཟེར་བ་ཡིན་ད་ལྟ་གོང་དུ་གི་གནས་ཚུལ་དེ་ངས་ལབ་པ་ནང་བཞིན་དེ་འདྲའི་གི་ངས་ཁོ་ཚོས་གི་ནག་ཉེས་ཐེར་འདོན་བྱས་བཞག་རྒྱུ་དེ་སྐད་དེ་དེ་གི་རྒྱབ་སྐྱོར་གི་ཐོག་ནས་ཁོ་ང་ལ་ཡོང་ཆོག་མེད་པ་ཡིན་ན་ཟེར་གཅིག་བྱས། གཉིས་པ་གཅིག་ཁོས་ང་ལ་ཡ་ཨ་ནི་ཤེས་བཞིན་དུ་ཁྱད་གསོད་བྱས་ནས་མ་ཡིན་པ་ཡིན་ན་ཟེར། གསུམ་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཁོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ་དེ་ནི་གཞི་མེད་སྐྱོན་འཛུགས་དང་ད་དེ་འདྲ་གི་བྱས་ཡོད་མཁན་དང་དེ་སྐད་བྱས་མཁན་དེ་སྐད་ནས་རྒྱབ་སྐྱོར་བྱས་མཁན་དེ་སྐད་དེ་དེ་ནས་ཁོ་མཐའ་གཅིག་ཏུ་ངོ་རྒོལ་བྱས་ཡིན། ད་དེ་སྐད་བྲིས་དེར་ཁོ་འཇིགས་ཞུམ་ཆགས་སྡང་ཁྱོན་ནས་མེད་ཟེར། ད་ཁོ་ཞེད་དགོས་ཁྱོན་ནས་མེད། ཁོ་བྱེད་ཡིན་ཟེར། ད་འདུག་སེ་བྱས་ནས་ཁོ་སྐད་ཆ་བཟང་པོ་འདི་འདྲ་བཤད་ཤག་དེ་ནང་ལོགས། སྐད་ཆ་དེའི་གི་རིན་ཐང་ལ་བལྟས་ནས་ཨ་ནི་ད་རེས་ངས་གསལ་བཤད་བྱས་དྲ་རྒྱ་གི་ཐོག་ནས་བཅར་ཡ་གཙོ་བོ་གཅིག་དེ་ཡིན་ལ་དེར། ད་དེའི་ཐོག་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི། ད་དེ་བསམ་བློ་ཁ་ཤས་ཅིག་བཏང་དགོས་ཀྱི་འདུག་ ཀོ་རི་མི་དེ་གིས་ག་རེ་བྱས་ཟེར། ཁོ་རང་ཤི་རྒྱག་ཡག་གི་འཆར་གཞི་མང་པོ་བྱས་ཡོད་དེ་རང་ཤི་རྒྱག་ཐུབ་ཀྱི་མི་འདུག་ཟེར་དེ་འདྲས་ལབ་འདུག་དེ་འདྲས་བྱས་རེད། ང་ཀོ་རི་ཞེ་ལ་ཞེད་ཡོང་ཡང་དེ་གང་བྱུང་མང་བྱུང་བྱེད་ཀྱི་རེད་བསམ། སྙིང་རྗེ་བསམ་ཡིན་ན་ཀོ་རི་དེ་འདྲས་དྲན་འདུག་ཁོས་གི་ཡུ་ཊུབ་དེ་གས་དེ་ང་དྲ་ཐག་གཏོང་བྱས་ནས་དེའི་ཐོག་ཕར་འགྲོ་ཁོ་ལ་ཡུ་ཊུབ་ཅིག་འདུག་ཨ་ནི་དེའི་ཐོག་ང་མར་འཛུལ་ཡིན་པ། མར་འཛུལ་ད་ཚང་མ་ཅིག་ལྟ་ཁ་བྱེད་ཁོ། ཨ་ནི་ཁོ་ནོ་གི་ད་ག་རེ་ལབ་དགོས་ཀྱི། ཤ་ཚ་བོ་ཞེ་དྲག་འདུག་ཧ་ལས་གི་ཤ་ཚ་བོ། ད་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ཅི། ད་སྔ་མ་བོད་གཞུང་ནང་བུ་ལོན་ཟུག་དེ་ནི་ཕར་འགྲོ་གྲོགས་པོ་དེ་ཚོ་ནི་བུ་ལོན་ཟུག་གྲོགས་པོ་དང་ངོ་ཤེས་པ་དེ་ཚོ་དེ་ཚོའི་དངུལ་བུ་ལོན་དེ་ཨ་ནི་སེམས་ཁོང་དོག་པོ་ཆགས། ཨ་ནི་ནང་འགྲོ། ཨ་ནི་སྐྱེ་དམན་ནང་དེ་སྤུ་གུ་གཅིག་འདུག་དེ་ཚོ་སྤྲད་དུས་ནང་ད་ཟིང་ན་འཇོ། ཨ་ནི་མཐའ་མ་ནང་ལོགས་ག་རེ་ཟེར། སྐྱེ་དམན་དང་སྤུ་གུ་ཚང་མ་ཁ་བྲལ། ཨ་ནི་མེ་ནི་སོ་ཊ་དེ་མེ་ནི་སོ་ཊ་ནང་ལོགས་ནང་ཨ་ནི་ག་རེ་ཟེར་ན། མི་གཞན་དག་སྡོད་ཡ་ནས་ཁང་པ་ལ་སྡོད་ཐུབ་མི་འདུག་ཨ་ནི་སོ་སོའི་ག་སྒྲིག་དུ་ཚ་མེད་པ་བཟོ། ཨ་ནི་ཨོ་བོ་ན་གཏོང་དེ་ནི་དེ་ག་རེ་ཉིན་སྡོད་ཁང་པ་ཡོད་ར་དེ་འདྲའི་ནང་སྡོད་དཔེ་ཤ་ཚ་བོ་འདུག་ད་དེ་འདྲའི་ཅན་ཁོ་སྡོད་འདི་ཤ། ཡིན་ནའང་ཁོ་ག་རེ་ལབ་ཤག་ཟེར། གནས་ཚུལ་གཞན་དག་ཅིག་ཁོས་ག་རེ་བཤད་ཤག་ཟེར་བ་ཡིན་ན། ད་ཁོ་ཉན་ཐོས་ཀྱི་ད་ག་རེ་ལབ་དགོས་ཀྱི་དེ་འདྲའི་ནང་ལོགས་སྡོད་དགོས་པ་དེ་ད་ཁོ་ནང་གི་གསལ་བཤད་ཅིག་བྱས་འདུག་གསལ་བཤད་ཅིག་བྱས་བྱས་ཉན་ཅིག་འདུག་དེ་ངས་རྣམ་པ་ཚོ་སྐུ་ནས་ཡ་གཅིག་ཐུག་ཡ་དང་། གཅིག་དེ་ག་རེ་ཟེར། ཁོས་ང་ལ་སྐྱོན་བརྗོད་བྱས་བྱས་ཅིག་ཡོད་ར། དེ་གཉིས་དེ་ཡ་ཐུག་ནས་རྣམ་པ་ཚོ་ནང་མཐའ་ནས་འདུག་སེ་བྱས་བསྟན་ཡ་ཡིན་ལབ་དང་། དེ་ལྟ་བུའི་གི་མི་དེ་གིས་ད་འདུག་སེ་བྱས་ནས་ད་ལྟ་གོང་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདུག་སེ་བྱས་གདོང་ལེན་བྱེད་ཀྱི་ཡིན་ཟེར། ཁོ་ནི་ཁོ་ཐང་ཐང་ག་ཚོད་ཡོད་ཧ་གོ་མ་སོང་། གལ་སྲིད་ཁོ་ཐང་ཐང་ཡིན་པ་ཡིན་ན་ད་ག་རེ་བྱས་ཡོད་ཟེར་ན། ངས་ཁོ་ལ་ཡ་དེ་འདྲ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་མི་གི་མ་ཉེས་ཁ་གཡོག་བྱས་བྱས་འཇུ། གཞི་མེད་སྐྱོན་བརྗོད་བྱས་བྱས་འཇུ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཐོང་ཆུང་བཏང་བྱས་འཇུ། དེ་འདྲའི་ཁ་ཚོན་ད་རེས་དྲ་རྒྱ་གི་ཐོག་བརྙན་དཔེ་མང་པོ་འདུག་བརྙན་དེ་གས་སྤྲད་དེ་ངས་ཁོ་ལ་ཕར་བཏང་ནས། ཨ་ནི་ཁོ་དེ་ལ་གདོང་ལེན་བྱེད་ཡག་གི་ཁོ་ལ་སྐད་ཆ་བཤད་བཅུག་དགོས་བསམ་ཡོད་ད། ཁོ་ནི་བློ་ཁོག་ཏུ་འདུག་ཨ། ད་ལྟའི་བར་དུ་འདི་འདྲ་གི་ཡ་བཤད་མཁན་ཡག་པོ་དེ་རག་གི་མི་འདུག་ཨ། ངས་གང་ཐུབ་ཅི་ཐུབ་ནས་ཅིག་བྱེད་ཁ་བྱེད། ངས་ཁ་ཚིག་མ་ཐེར་འདོན་བྱེད། ཁ་ཚིག་གནད་འགག་ཚ་ཤོས་ན་འདི། ད་ཅི་ཆོས་ལ་དད་པ་མེད་ཟེར་བ་དང་དེ་ཉིད་ཙམ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཙུགས་བཞག་འཇོག་གི་ཨ་ནི་སྒྲིག་འཛུགས་དེ་ཡི་གི་ཞབས་ཕྱི་དེ་ཚོ་གང་ནས་ཡ་འཚང་ཁ་ན་མ་བརྗོད་པ་བྱས་ནས་ཕར་ཚུར་རྒྱང་ཐག་རིང་སར་སྡོད་མཁན་དེ་ཚོ་གནད་འགག་ཚ་པོ་ཞེ་དྲག་མི་འདུག་བསམ། གནད་འགག་ཚ་ཤོས་ཅིག་དེ་ག་རེ་ཟེར་ན་ཡོད་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་འཁྲིས་ནས་སླེབས་འོང་རྒྱུ་དེ་ཚོ་བྲིས་ཏེ་གནད་འགག་ཚ་བ་འདུག་དེ་སྐད་སྤྲད་མཁན་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ་མཐོང་ཆུང་བྱེད་སྟངས་དང་གཞི་མེད་སྐྱོན་འཛུགས་བྱེད་སྟངས་དེ་ཚོ་རྒྱ་ཆེ་མང་ཚོགས་ཀྱིས་ཤེས་དགོས་ཀྱི་འདུག་ཁ་ཚིག་ངས་ཐོན་གཅིག་གང་འདུག་ཅེས་བསྟན་བྱས། ག་རེ་ཟེར་ན། ཚོགས་འདུ་ཚོགས་ཚར་གཅིག་ཚོགས་ཡོང་གི་དབུས་སུ་ནང་ལོགས་ནང་། དབུས་གཙང་མི་མང་ནི་འགན་ཡོད་ད། སྤེན་པ་ཚེ་རིང་ཡོད་མ་ལུགས་ལ་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་སོང་ན་ག་རེ་བྱེད་ཀྱི་ཡིན། སྐད་ཆ་དེ་འདྲ་བཤད་ཀྱི་འདུག་སྤེན་པ་ཚེ་རིང་ཡོད་མ་ལུགས་ན་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་ཆ་ཚིག་ག་རེ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་རེད། ཚོམས་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས། ང་ཚོ་བོད་རིགས་ནང་ཁུལ་དུ་ཕར་བཞག་ས་སྟེང་གི་འཇིག་རྟེན་འདི་ཡི་ཁམས་ན་འགྲོ་བ་རིགས་ག་འདྲ་ཅིག་ཡོད་ན། དེ་དག་ཐམས་ཅད་དུ་ང་ནི་མ་ཡི་གི་བུ་ཡི་གི་བུ་ལ་བརྩེ་བ་ནང་བཞིན་གྱི་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལྡན་འདི་ངེད་ཀྱི་དུས་སུ་སྐྱེས་ཆེན་དམ་པ་ཅིག་རེད་ད། དེ་གི་འགྲོ་བ་ལ་ཉེ་རིང་ཡོད་རེད། འགྲོ་བ་ལ་ཉེ་རིང་ཡོད་མ་རེད། ཁོང་གིས་གསུངས་སོང་། སྡང་བའི་དགྲ་དང་གནོད་པའི་བགེགས་ཟེར། ཕར་སྡང་གི་བསྒྲལ་ཡ་ཅིག་དང་བགེགས་ཟེར་ཚུར་སྒྲོལ་ཡ་ཅིག་དང་ཕར་བསྒྲལ་ཡ་ཅིག་མི་འདུག་སེམས་ཅན་ག་འདྲ་ཅིག་ཡིན་ན་དེ་ཚང་མ་སྙིང་རྗེ་གི་རང་བཞིན་གྱི་ཚུར་བསྡུ་ཡ་ཅིག་སྙིང་རྗེ་གི་དམིགས་ཡུལ་ཚུར་བཅུག་ཡ་ཅིག་རེད་མ་གཏོགས་ཕར་ཕུད་ཡ་གང་ཡང་མི་འདུག་ཟེར། འོན་པ་མེད་ན་ཚོར་ཡོད་ར། ཞ་ར་མེད་ན་མཐོང་ཡོད་ར། ཡིན་ན་བཀའ་དེ་སྐད་བྲིས་ཏེ་འགྲོ་གི་འདུག་ཨེ། འགྲོ་གི་མི་འདུག་ཨ། འགྲོ་ངེས་འདུག་ཨེ། འགྲོ་ངེས་མི་འདུག་ཨ། ག་རེ་རེད་ཟེར་བ་ཡིན་ན། ང་ཚོ་མི་ཚེ་གི་བརྒྱུད་རིམ་ནང་ལོགས་ནང་། ང་ཚོའི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་སྒྲུབ་འདུག་ཅེས་ནས་ང་ཚོ་རབ་དང་རིམ་པས་གདོང་ལེན་བྱས་ནས་སླེབས་ཡིན། བསོད་ནམས་དག་ཅིག་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ང་ཚོར་ག་རེ་གསུངས་རེད་ཟེར་བ་ཡིན་ན། སྐབས་དེ་དུས་ནང་ང་ཚོ་ནང་དོལ་རྒྱལ་དང་འབྲེལ་གདོང་ལེན་བྱེད་པའི་སྐབས་སུ་ང་ཚོས་ག་རེ་བྱས་རེད། ཁྱོད་ཚོ་བྱས་ཡིན་པ། ང་ཚོས་དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་ཡིན། མནའ་སྐྱེལ་དམ་བཅའ་བྱས་པ་ཡིན། ཡིན་ན་ཡང་། ང་ཚོས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཚར་རེད། དོལ་རྒྱལ་གྱི་མི། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི། དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་གས་ཀྱི། ད་ལྟ་ང་ཚོའི་རང་བཙན་ལག་དེབ་ཀྱི་ཐོག་གི་པེ་ཤ་དེ་གས་བྲིས་ཏེ་ཡ་ནས། དཔྱ་ཁྲལ་འབྲི་ཡ་ཅིག་ ཡིན་ན་དཔེ་ཆ་དེ་སྐད་བྲིས་ཏེ་ག་རེ་བྱེད་ཡག་འདུག་ཁྱོད་ཚོ་ལོགས་སུ་ཅིག་ཉར་ཡི་འདུག་ཉར་ཡི་མི་འདུག་ཨ། གཞུག་ནས་ག་རེ་བཏང་ཡིན་པ། ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་སྤང་གི་ཡོད། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་གི་མེད། སྣང་ཤས་དང་བཅས་བྱེད་མཁན་དེ་ཚོས་བྲིས་ཏེ་ཁ་ནང་ལོགས་མར་བླུགས་མར་བཏང་ཡག་གི་འདུག་ཟེར་བྱས་ནས་ཁྱོད་ཚོ་འགོ་བཙུགས་ཡིན་པ། ད་ཁྱོད་ཚོའི་སྤྱོད་པ་དེ་རེད། ད་དེའི་རྗེས་ལ། ད་ལྟ་ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རྗེས་སུ་ནང་ལོགས་ནང་། ཨ་ནི། སྤྱོད་འཇུག་ཆེན་པོའི་གི་ནང་དུ་མར་དྲངས་ནས། སྡང་བའི་དགྲ་དང་གནོད་པའི་བགེགས་ཟེར་མཁན་མི་འདུག་སེམས་ཅན་ཐམས་ཅད་སྙིང་རྗེ་གི་དམིགས་པ་དུ་གྱུར་པ་དེ་རེད། དོལ་རྒྱལ་ཡིན་ན་ངས་སྔ་མ་ནས་ཏོག་ཙམ་ཅིག་ཨ་ནི་དང་པོ་ནས་རྗེས་དེ་སྐད་བྲིས་ཏེ་ཏོག་ཙམ་ཅིག་ནོར་ཡིན་ས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་གསུངས་པ་རེད། དེ་ག་རང་གི་ང་ཚོས། སྔ་མ་ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རང་གི་རྩ་བའི་བླ་མའི་བཀའ་བསྒྲུབས་ནས་ང་ཚོས་ག་རེ་བྱས་ཏེ་སྣང་ཤས་དང་བཅས་བྱས་པ་རེད། ཉིན་མོ་དེའི་ཉིན་ཀ་ནས་ང་ཚོས་ག་རེ་རེད། འཇིག་རྟེན་གྱི་ཁམས་འདི་ནང་ལོགས་ཀྱི་སེམས་ཅན་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མ་ལ་ཁྱད་པར་མེད། སྡང་བའི་དགྲ་ཟེར་ཕར་བཞག་ཡ་གཅིག་དང་། གནོད་པའི་བགེགས་ཟེར་ཕར་བསྒྲལ་ཡ་གཅིག་དང་དེ་འདྲ་གང་ཡང་མེད། སེམས་ཅན་ཐམས་ཅད་ང་ཚོ་གཅིག་པ་ཡིན། བླ་མའི་བཀའ་སྒྲུབ་པ་རེད་ང་ཚོས། ཡིན་ན་ཁྱོད་རང་ཚོ་སྒྲུབ་གི་འདུག་ཨེ་ལབ་དེ། སྐབས་དེ་དུས་ཁྱོད་རང་བསོད་ནམས་དར་རྒྱས་ཁྱོད་རང་དེ་ཡི་གཞུང་ཞབས་པ་ན་རེད་ཨ། འདུག་ཡིན་པས། བསམ་གཏོང་ཨ། བསམ་གཏོང་། དེ་འདྲས་བྱས་ན། ཨ་ནི། ལས་ཀྱི་རྣམ་སྨིན་དེ་ལས་འབྲས་ཉི་ཚེ་གཉིས་འཁོར་རེད་འདུག་མི་ཚེ་ནང་ལོགས་ག་འདྲས་འཁོར་སོང་། དཀའ་ངལ་ག་འདྲས་འཕྲད་སོང་། ཨ་ནི། ད་ངས་ཁྱོད་རང་གི་དཀའ་ངལ་འཕྲད་བཞིན་གྱི་ངས་དེ་སྐད་བྲིས་ཏེ། ཨ་ནི་ངས་འདི་དྲ་རྒྱ་འདིའི་སྐོར་མཐུད་ཐུབ་ས་མ་རེད། ད་འདི་སྐར་མ་20་ཙམ་འགྲོ་སོང་། རྗེས་མ་ལེ་ཚན་གཅིག་ནང་ལོགས་ནང་ད་ངས་མར་བཞག་གི་ཡིན། དེ་འདྲ་སོང་ཙང་ཁྱོད་གདོང་ལེན་བྱེད་ཡག་གི་སྙིང་སྟོབས་དང་ལྷག་བསམ་དང་སེམས་ཤུགས་ཡོད་པ་ཡིན་ན། ཨང་དེ་འདྲའི་མཚན་སྨད་ཞུ་བྱ་འཇུག་གི་བརྙན་དེ་ཚོ་ཚང་མ་དེ་ངས་ཁྱོད་ལ་གཏོང་ཡོང་། ཁྱོད་རང་ང་དང་འབྲེལ་བ་བྱས་ཤོག་ཨ། ངས་ཁྱོད་ལ་གཏོང་ཡོང་། ང་གཉིས་དཔུང་པ་མཉམ་གཤིབ་ཡིན་ད། ང་གཉིས་གདོང་ལེན་བྱེད་ཡག་ཡིན་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་མཚན་སྨད་ཞུ་མཁན་དེ་ཚོ་ཚང་མ་ནི་ཡ། ཨ་ནི། ཁོ་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་མཐོང་ཆུང་བྱེད་མཁན་ཟུར་ཟ་བྱེད་མཁན་མདོར་ན་མཐོ་རྩིས་དམའ་རྩིས་སྒྲོ་འདོགས་དང་སྐུར་འདེབས་བྱེད་མཁན་ག་འདྲ་ཅིག་ཡིན་ན་དེ་གས་ཚང་མ་ནི་ཡ་གསལ་བཤད་བྱེད་ཡ་དེ། ང་གཉིས་དཔུང་པ་མཉམ་གཤིབ་བྱས་ལས་ཀ་བྱེད་ཡ་ཡིན་ད། ཁྱོད་ཕྱིར་འཐེན་བྱོས་མ་འགྲོ་ཨ། སྤེན་པ་ཚེ་རིང་དུས་ཚོད་ལ་དུས་སུ་ཁྱེད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ཡོད་ད། ཞུ་བྱ་རྒྱུ་བརྙན་དེ་ངས་ཁ་སང་སྔ་མ་བསྟན་ཚར་ཡོད། ཁྱོད་མཐོང་སོང་ཨ། ངས་ཡུ་ཊུབ་སྒང་བཞག་ཡོད་ཟེར། ད་ད་རེས་དེ་འདྲ་ཅིག་ཡིན། རྣམ་པ་ཚོ་ནི་ད་ད་རེས་སྐད་ཆ་འདི་ཚར་ཚར་མ་རེད། སྐད་ཆ་འདི་དུམ་བུ་ཁ་ཤས་བཤད་དགོས་ཡ་ཡོང་ཚར་རེད། ད་རེས་འདིའི་ཐོག་ནས་ཨ་ནི་ད་འདི་སྔོན་འགྲོ་གི་ཚུལ་གྱིས་བརྩི་བཞག་རོགས་བྱོས་ཟེར། ཨོ་འདུག་སེ་ཡིན། ཚང་མ་ནི་ད་རེས་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཞུ་མཚམས་འདིར་བཞག་ཡིན། ཨ་ནི་མུ་མཐུད་ནས་གཉིས་པ་གསུམ་པ་མར་ཞུ་ཆོག་པ་བྱས།